ཟླ་བ་འདིའི་ཚེས་16ཉིན་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་བཞི་པའི་ལས་ཉིན་མཐའ་མ་ལ། རྡ་ས་གངས་སྐྱིད་སི་ཕོར་ཐང་དུ་ཉམས་པ་སླར་གསོའི་ལས་འགུལ་ཁང་གི་ཚོགས་མི་ཁག་ཅིག་གིས་གྲོས་ཆོད་ཡིག་ཆ་ཨང་39པ་དང་འབྲེལ་བའི་སྐོར་ལ་ཞུ་འབུལ་གྱི་ལས་འགུལ་ཅིག་སྤེལ་གནང་སོང་། སྐབས་དེར་རྡ་ས་ས་གནས་ཉམས་པ་སླར་གསོའི་ལས་འགུལ་ཁང་གི་ཚོགས་གཙོ་རྡོ་རྗེ་རྒྱལ་མཚན་གྱིས། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པའི་ཐོག་གྲོས་ཆོད་ཡིག་ཆ་ཨང་39པའི་དགོས་འདུན་བཞིན། སྤྱི་འཐུས་རྩ་འབོར་གསུམ་ཆ་གཉིས་ཡན་གྱི་རྒྱབ་སྐྱོར་ཐོག་ཁྲིམས་ཞིབ་པ་གསུམ་གནས་དབྱུང་བཏང་ཡོད་པ་དང་། སྐབས་དེར་ཁོང་རྣམ་པ་གསུམ་གྱིས་ཀྱང་དང་ལེན་བྱས་ཡོད་ན་ཡང་། ཟླ་བ་གཉིས་ཀྱི་རྗེས་སུ་ཁྲིམས་མཐུན་གྱི་བརྒྱུད་ལམ་གང་ཡང་མེད་པའི་ཐོག་སྔར་གྱི་ལས་གནས་སུ་ཕྱིར་ལོག་བྱས་ཡོད་པས། དེ་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་འགལ་ཡོད་པས། ཁོང་རྣམ་པ་ལ་ངོས་ལེན་མེད་པ་དང་། སྤྱི་འཐུས་གྲོས་ཚོགས་ཀྱི་ཡིག་ཆ་ཨང་39པ་འདི་ཉིད་གཙང་མ་བཟོ་རྒྱུའི་ཆེད་དུ་ལས་འགུལ་སྤེལ་བ་ཡིན་རབས་དང་། ཐེངས་འདིའི་ལས་འགུལ་གྱི་ནང་དུ། རྡ་ས་དང་བལ་ཡུལ། སྦིར་སོགས་ས་གནས་ཁག་བཞི་ལས་མི་མང་ཁྱོན་བསྡོམས་13མཉམ་ཞུགས་བྱས་ཡོད་པ་དང་། གྲོས་ཚོགས་ཀྱི་ཡིག་ཆ་ཨང་39པ་ཐག་གཅོད་མ་བྱས་པའི་བར་དུ་ལས་འགུལ་མུ་མཐུད་ནས་སྤེལ་རྒྱུ་ཡིན་རབས་བརྗོད་གནང་སོང་། འདི་ག་བོད་ཀྱི་བང་ཆེན་གསར་ཁང་ནས་ཉམས་པ་སླར་གསོའི་ཚོགས་གཙོ་རྡོ་རྗེ་རྒྱལ་མཚན་ལགས་ལ་ད་རེས་ཀྱི་ལས་འགུལ་དེ་དང་འབྲེལ་བའི་ཐོག་ལ་བཅར་འདྲི་ཁ་ཤས་ཞུས་པས་ཁོང་གིས་འདི་ལྟར་གསུངས་གནང་སོང་། ཐོག་མ་དེ་རྒན་ལགས་ཁྱེད་རང་གིས་ངོ་སྤྲོད་ཅིག་དང་ད་ལྟ་ཚོགས་མི་ག་ཚོད་ཡོད་མེད་ཅིག་གསུང་རོགས་གནང་། ལགས། ངའི་མིང་ལ་རྡོ་རྗེ་རྒྱལ་མཚན་ཡིན། ང་ས་གནས་རྡ་རམ་ས་ལ་གི་ཨ་ནི་ང་ཚོ་ཉམས་པ་སླར་གསོ་གི་ས་སྡེ་གི་ཨ་ནི་ས་གནས་ཀྱི་ཨ་ནི་རྒྱུན་ལས་ཆུང་ཆུང་ཞིག་ཡིན་ལགས། ཨ་ནི་ང་ཚོ་ད་ལྟ་ཚོགས་མི་དེ་ལ་ཡོན་ཏན་ཕེབས་བསྡད་མཁན་གྱི་ཨ་ནི་13ཙམ་ཅིག་ཡོད་ལགས། ཁྱོན་བསྡོམས་ནས། ཨ་ནི་ད་རིང་གི་ལས་འགུལ་འདི་སྤེལ་དགོས་དམིགས་ཡུལ་དང་དགོས་པ་ག་རེ་ཡིན། ད་རིང་གི་དམིགས་ཡུལ་དེ་ག་ཡིན་ཟེར་ན། ང་ཚོ་སྔོན་མ་དེ་ནས་ང་ཚོ་དེ་ག་རེ་ཞུ་དགོས་རེད། ད་ལྟ་སྐབས་16གི་ཨ་ནི་སྤྱི་འཐུས་རྣམ་པ་ཚོ་གི་ཡ་གྲོས་འཆར་བཞག་བཞག་པའི་གི་གྲོས་ཆོད་ཨང་39དེ་གི་ཆེད་དུ་ལ་ཡིན། ཨ་ནི་གྲོས་ཆོད་ཨང་39དེ་ཁྲིམས་དཔོན་བཙན་བཟུང་བ་གསུམ་དེ་ཆེད་དུ་ཡིན་པ་སོང་ཙང་། འདི་ད་ལྟ་མཇུག་སྐྱོང་སྐྱོང་ཡ་དེ་གཙང་མ་གཙང་རྐྱང་བཟོ་ཡ་གི་ཆེད་དུ་ལ་ཡ་བཅར་བ་ཡིན། ཨ་ནི་གྲོས་ཆོད་ནང་ལ་ཐག་གཅོད་བྱུང་དགོས་རེད་ལབ་ནས་ཁྱེད་ཚོ་དེ་འདྲས་གསུངས་ཤག་ད་རིང་གྲོས་ཚོགས་མཐའ་མ་ཡིན་པ་སོང་ཙང་ཐག་གཅོད་མ་བྱུང་བ་ཡིན་ན་མ་འོངས་པར་ཨ་ནི་ལས་འགུལ་འགྲོ་དགོས་ཆ་ཡོད་ན། ཨོ་ད་འདི་དེ་འདྲས་ཟེར་དེ་གྲོས་ཆོད་དེ་དེ་རིང་ཐག་གཅོད་ཆོད་ཐུབ་ཀྱི་རེད་ཟེར་བའི་དེ་ང་རང་གི་ད་གང་ལྟར་ག་རེ་མེད་ན་ང་རང་གི་བསམ་ཚུལ་དང་ང་རང་གི་ད་ལན་གྱི་འགྲོ་སྟངས་འདི་ལ་བལྟས་པ་ཡིན་ན་ད་རེས་ཐག་ཆོད་ཡས་ཀྱི་དཀའ་ལས་ཁག་པོ་ཡིན་དྲག་འདུག་གང་ཡིན་ཟེར་བ་ཡིན་ན་མི་30ལ་སེམས་པ་30དང་མཛོ་30ལ་རྭ་ཅོ་60ལྟ་བུ་ནང་བཞིན་བྱེད་མཁན། ད་ད་ལྟ་ང་རང་ཚོ་ངས་ཞུ་གི་ཡོད་རེད་བ། ད་ལྟ་དབུས་གཙང་གི་སྤྱི་འཐུས་ཟླ་བ་ཕུན་སྐྱིད་དང་འབྲེལ་བའི་གི་ཨ་ནི་སྤྱི་འཐུས་བརྒྱད། ཨ་ནི་འདི་མཉམ་དུ་ལ་མདོ་སྨད་ཀྱི་སྤྱི་འཐུས་ཚང་མ་10ཐམ་པ་བཅུ་ཆ་གི་ཨ་ནི་ཁོ་རང་ཚོ་ཚང་མ་ཨ་ནི་དམངས་གཙོ་དང་གཅིག་ཨ་ནི་འདི་ནང་བཞིན་གཅིག་གི་བཅའ་ཁྲིམས་ལ་རྡོག་རོལ་བཏང་བསྡད་མཁན་འདི་འདྲས་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་སོང་ཙང་། ཨ་ནི་འདི་ད་ལྟ་གཙང་མ་ཡོང་ཡས་དེ་དཀའ་ལས་ཁག་པོ་ཡོད་དྲག་འདུག་མ་ཡོང་མ་ཡོང་པ་ཡིན་ན་ང་ཚོ་མུ་མཐུད་ནས་བསྟན་དགོས་ཡས་དང་། མུ་མཐུད་ནས་ད་དུང་འདི་ལས་ཟབ། འདི་ལས་ཨ་ནི་གྲ་རྒྱས་དུ་དང་། འདི་ལས་ཨ་ནི་གཏིང་ཟབ་ཟབ་པ་ད་ལྟ་རང་མཇུག་སྐྱོང་མ་ཡོང་བའི་ཆེད་དུ་ལ་ང་ཚོ་ཉམས་པ་སླར་གསོ་གི་ངོས་ནས་ད་ག་རང་ཞུ་ཡས་ཡིན་ལོ། ཨ་ནི་ཞུ་གཏུག་གི་ཡིག་ཆ་ཅིག་འདུག་དེ་ད་ལྟ་སུ་སུ་ལ་ཕུལ་ཡོད་འདུག་ད་ཞུ་གཏུག་གི་ཡིག་ཆ་དེ་ད་རེས་ད་ཆུ་ཚོད་2དང་ཕྱེད་ཀ་ལ། ཆུ་ཚོད་མ་རེད་པ། ཆུ་ཚོད་12དང་ཕྱེད་ཀ་ལ་ཕུལ་ཡས་ཡིན་རེད་བ། སྤྱི་འཐུས་རྣམ་པ་ཚོ་ཚང་མ་ལ་ཕུལ་ཡས་ཡིན། ཨ་ནི་ཕུལ་ཡས་ཡིན་པ་སོང་ཙང་། ཨ་ནི་དེ་ང་ཚོ་ཚང་མ་ད་ལྟ་ཨ་ལས་དང་པོ་དེ་ལ་བོད་རྒྱ་ལུ་ཆེན་པོ་དང་། གཉིས་པ་དེ་ཨ་ནི་ང་ཚོ་ས་གནས་རྒྱ་གར་ལ་བསྡད་ཀྱི་ཡོད་ཙང་རྒྱ་གར་གྱི་ཨ་ནི་རྒྱ་ལུ་ཆེན་པོ་རྒྱ་ལུ་དང་དེ་བ་བྱས་བྱས་ནས་ཨ་ནི་འདི་འདྲས་སེ་ཆུ་ཚོད་12དང་ཕྱེད་ཀ་ལ་ཡར་ཕུལ་ཡས་ཡིན། ད་ལྟ་ང་རང་གི་ལག་པ་ལ་ཡོད། ཨ་ནི་འདི་ཡག་པོ་ཅིག་གཟིགས་རོགས་གནང་རོགས། དེ་ད་ལྟ་འདི་རེད། ང་ཚོ་ཉམས་པ་སླར་གསོ་གི་ངོས་ནས་ཡར་སྙན་ཞུ་དེ་དེ་ཡིན། ཨ་ནི་ད་སོང་ཙང་ད་འདི་འདྲས་ཡིན་པ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མེད་ན་ང་རང་ཚོ་ད་ལྟ་heart and soul ཟེར་ཡས་ཡོད་རེད་བ། Heart and soul. ད་ལྟ་ང་ཚོ་བཅའ་ཁྲིམས་30། ད་ལྟ་ང་ཚོ་Article་39འདི་ང་ཚོ་སྙིང་སྲོག་ཅིག་ཆགས་ཡོད་རེད། བྱས་ཙང་འདི་ང་ཚོ་དུས་ནམ་ཡིན་ན་བློས་བཏང་གི་མ་རེད། གང་ཡིན་ཟེར་བ་ཡིན་ན། མ་འོངས་པ་ཡོང་ཡས་ཀྱི་ཁྲིམས་དཔོན་གསར་པ་བསྐོས་པ་ཡིན་ན་རྙིང་པ་ཐག་མ་ཆོད་པ་གསར་པ་ག་འདྲ་ཟིན་དགོས་རེད་ད། བྱས་ཙང་འདི་ཁོ་རང་ཚོ་དགོས་པ་འདི་ཁོ་ཚོ་དགོས་མཁན་འདི་འདི་རེད་ད། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ལ་བཀའ་ལ་ཁོ་ཚོ་གིས་བརྩི་གི་ཡོད་མ་རེད། མ་བརྩིས་པ་ཡིན་ཙང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ཉེ་ཆར། Excuse me. སྤྱི་འཐུས་44ཕར་བཅར་བའི་སྐབས་དེ་ལ། བཀའ་འཁྲོལ། ང་ཚོ་ཡིན་ན་ད་ག་ཚོད་བཀའ་འཁྲོལ་གསུམ་གནང་འདུག་བ། བཀའ་ཡིག་གསུམ་ཡོད་ར། བཀའ་ཡིག་གསུམ་གྱི་ནང་གསལ་ཡོད་མ་རེད། ད་ཁོང་ཚོ་གསུམ་པའི་གཙང་མ་ཡིན་ཟེར་གྱི། ད་ཉེ་ཆར་འདི་ལ་ཡང་འགྲེལ་བཤད་ལོགས་ཀ་ཅིག་བརྒྱབ་སོང་ང་། ཟླ་བ་ཕུན་སྐྱིད་ཀྱིས། ད་ཁོ་རང་ཚོ་ག་རེ་ཟེར། ཟླ་བ་ཕུན་སྐྱིད་ག་རེ་ཟེར། འདི་བརྙན་ཐུང་ནང་གཟིགས་དང་། ཁྱེད་རང་མང་པོ་ཅིག་ཁོང་ག་རེ་གསུང་གི་འདུག་ཟེར་ན། ཨ་ནི་པས་ག་རེ་ཟེར་རེད། ང་ཚོ་ཨ་ནི་པས་ཡིག་ཆ་ཨང་39འདི་སྒང་ལ་ཨ་ནི་སྐད་ཆ་བཤད་ཡས་མེད་པ་དང་བགྲོ་གླེང་བྱེད་ཡས་མེད་པ་དེ་འདྲའི་སྐད་ཆ་བཤད་ནས་ཨ་ནི་ང་ཚོ་ཚོགས་འདུ་འདི་བྱུང་སོང་ལབ་ཀྱི་འདུག་འདི་དམངས་གཙོ་ལམ་ལུགས་ལ་འདི་འདྲའི་འཇིགས་བྲལ་རིང་ལུགས་ཡོང་གི་རེད་པས། འདི་དམངས་གཙོ་རེད་བ། བྱས་ཙང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གིས་བཀའ་གནང་ཡོད་པ་ན། ཨ་ནི་བཀའ་ཡིག་གསུམ་ནང་ལ་ག་བ་ཡོད་འདི་བསྟན་རོགས་གནང་ཁོ་རང་ལ་ཞུ་ཡས་ཡིན། འོ་ཡ། དེ་མེད་པ་ཡིན་པ་ཡིན་ན། སྤྱི་འཐུས་ཡིན་པའི་གི་ལས་འཁུར་ཅིག་མ་ཡིན་པའི་བོད་མི་ཡིན་པའི་གི་རྩམ་པ་ཟ་མཁན་ཡིན་པའི་གི། རེད་བ། ཁྱེད་རང་ལས་འགུལ་དེ་གཙང་མ་ཅིག་འཁྱེར་རོགས་གནང་ཟེར་ངས་ཞུ་གི་ཡོད། དེ་དམིགས་བསལ་གྱི་དབུས་གཙང་གི་སྤྱི་འཐུས་རྣམ་པ་ཚོ་དང་། དེ་ནང་ལ་གཉིས་གསུམ་ཅིག་གཡུག་བྱས་ནས། དངོས་གནས་དྲང་གནས་ཀྱི་དཔེ་ཧ་ལས་པ་དེ་འདྲས་འདུག་ད། སྔོན་མ་ངས་ན་བོད་ལ་བསྡད་པའི་གི་སྐབས་ཀྱི་གནས་ཚུལ་འདི་དང་ད་ལྟ་རྒྱ་གར་ལ་བསྡད་པའི་ནི་གཅིག་པ་རེད་མ་འདི་ལ་ཁྱད་པར་གང་ཡང་མི་འདུག་ད། Try to understand what I say. ངས་ག་ལབ་ཡོད། གཞན་ཡང་སྐབས་17པའི་བོད་མི་མང་སྤྱི་འཐུས་ཡོངས་ལ་དོན་ཚན་གཉིས་ཅན་གྱི་སྙན་ཞུ་ཞིག་འབུལ་འཆར་ཡོད་པའི་ནང་དུ། སྐབས་17པའི་གྲོས་ཚོགས་ཚོགས་དུས་བཞི་པ་འཚོགས་པའི་སྐབས་སུ། གྲོས་ཚོགས་ནས་གྲོས་ཆོད་ཀྱི་ཡིག་ཆ་ཨང་39པ་མཇུག་སྐྱོང་བྱེད་རྒྱུའི་འབོད་སྐུལ་དང་། གལ་ཏེ་སྐབས་17པའི་སྤྱི་འཐུས་རྒྱུན་ལས་ནས་གྲོས་ཆོད་དེ་མཇུག་སྐྱོང་མ་ཐུབ་ཚེ། དམངས་གཙོའི་འགྲོ་ལུགས་ལྟར་མི་མང་གི་ལག་ཏུ་འོས་བསྡུའི་ལམ་ནས་མཐའ་མའི་ཐག་གཅོད་བྱེད་པའི་དབང་ཆ་སྤྲོད་རོགས་ཞུ་རྒྱུའི་རེ་བ་ཞུ་བཞིན་ཡོད་ཅེས་འཁོད་གནང་འདུག།